སྒྲ་མི་རྟག་པ་དེ་སྒྲ་འཛིན་ཉན་ཤེས་ཀྱི་དམིགས་རྐྱེན་ཡིན། སྒྲ་འཛིན་ཉན་ཤེས་ཀྱི་དམིགས་རྐྱེན་ཡིན་ན་ཁྱད་ཀྱི་ཆོས་ཡིན་པ་རེད། ཁྱད་ཀྱི་ཆོས། ཕྱི་དོན་ཡིན་མི་དགོས། ཁྱད་ཀྱི་ཆོས་ཡིན་པས་ཁྱབ་ཟེར། སྒྲ་འཛིན་ཉན་ཤེས་ཀྱི་དམིགས་རྐྱེན་དེ་གཟུང་དོན་ཡིན་ན། ཁྱད་ཀྱི་ཆོས་ཡིན་པས་ཁྱབ་ཟེར། ཁྱད་ཀྱི་ཆོས་ཟེར་འདི་ག་རེ་ཟེར་གོ་དགོས། ཁྱད་ཀྱི་ཆོས་ཟེར་ན། ཀྱི་ཆོས། ཀྱི་ཆོས་གྲུབ་ཟིན་འདི། ཤེས་ལྷན་སྐྱེས་སུ་དེ་ག་རེ། གང་ཟག་མི་རྟག་པ་དེ་ཕྱིའི་དངོས་པོ། གང་ཟག་མི་རྟག་པ་ཕྱིའི་དངོས་པོ། ནང་གི་དངོས་པོ། གང་ཟག་ནང་གི་དངོས་པོ། ནང་གི་དངོས་པོ་དེ་ཕྱིའི་དངོས་པོ། གཉིས་ཀ་ཡིན་ཟེར་ཏེ། ང་ཚོ་ཁོ་རང་གཉིས་ཀ་ཡིན་ཟེར་ཏེ། ཕྱི་ནང་གཉིས་ཀ་བཞི་ཡིན་ཟེར་ཏེ། ཁྱད་ཀྱི་ཆོས་ཟེར་ཏེ། ཤེས་པ་དེ་ཁྱད་ཀྱི་ཆོས་རེད། ཁྱད་ཆོས་རེད། ཤེས་པ་དེ། མ་རེད། མ་ཡིན་རོ། ཨ་ནི། མིག་ཤེས་དང་མཚུངས་ལྡན་དུ་གྱུར་པའི་ཚོར་བ་དེ་ཁྱད་ཀྱི་ཆོས་ཡིན། འོ་དེ་ཁྱད་ཀྱི་ཆོས་ཡིན་ཟེར་བྱ། ཁྱད་ཀྱི་ཆོས། རང་འཛིན་རྣམ་ཤེས་རང་གི་སྣང་དོན་དེ་གཙོ་བོ་སྐྱེད་བྱེད་ཀྱི་དམིགས་རྐྱེན་མཚན་ཉིད་མ་ཡིན། དམིགས་རྐྱེན་མཚན་ཉིད་མ་ཡིན་ཏེ། རང་འཛིན་རྣམ་ཤེས་རང་གི་སྣང་དོན་དེ་གཙོ་བོ་སྐྱེད་བྱེད་དུ་གྱུར་པའི་ཚོར་བ་དེ་ཆོས་ཅན། དམིགས་རྐྱེན། དམིགས་རྐྱེན་ག་ས་དེ་དམིགས་རྐྱེན་མ་ཡིན། མཚན་ཉིད་དེ་ཡིན། ཁྱད་ཀྱི་ཆོས། དམིགས་རྐྱེན་མ་ཡིན་ཏེ་ཤེས་པ་ཡིན་པའི་ཕྱིར་ཟེར། ད་རང་འཛིན་རྣམ་ཤེས་རང་གི་སྣང་དོན་དུ། རང་འཛིན་རྣམ་ཤེས་ཡུལ་གྱི་སྣང་དོན་དུ་གཙོ་བོ་སྐྱེད་བྱེད་ཀྱི་ཁྱད་ཀྱི་ཆོས་ཡིན་ཟེར་ནས་དེ། ག་རེ་ལ་སྦྱར་དང་མ་སྦྱར་དུ་ཕྱིན་པའི་སྐད་ཆ། ཁྱད་ཀྱི་ཆོས་ཟེར་ནས་དེ། སུ་ལ་ག་རེ་ལ་སུ་ལ་སྦྱར། ཕལ་ཆེར་དེ་བཞག་པ་ང་ཚོ། ཁྱད་ཆོས་དྲུག་ཡིན་ན་ནི་ཆོས་ཀྱི་ཆོས་ཟེར་ཞེས་རོ། ཁྱད་ཆོས་དྲུག་དེ་ལ་ནང་གི་ཁྱད་ཆོས་དྲུག་དང་ཕྱིའི་ཁྱད་ཆོས་དྲུག་ཟེར་ཞེས་བཞག་གོ། ཡུལ་གྱི་ཁྱད་ཆོས་དྲུག་པོ་གང་ཁྱད་ཀྱི་ཆོས་ཟེར། ཚོར་བ་དང་བཞག་དུས་ད་ནི་ཚོར་བ་དང་ཆོས་གོ་ས་ཆོས་ཀྱི་ཆོས་བཞག་ནས་ཡིད་ཀྱི་ཆོས་བཞག་གོ། ད་ཚོར་བ་དང་མཚུངས་ལྡན་དུ་གྱུར་པའི་རྣམ་པར་ཤེས་པ་དེ་ནང་གི་ཁྱད་ཆོས་བཞག་གོ། རྣམ་ཤེས་དང་རྣམ་ཤེས་མཚུངས་ལྡན་དུ་གྱུར་པའི་ཚོར་བ་ནི་འདི་ལས་ཕྱི། གཅིག་ཕྱིའི་ཁྱད་ཆོས་གཅིག་ནང་གི་ཁྱད་ཆོས་ཟེར་གོ། ཁྱད་ཀྱི་ཆོས་ཡིན་ཟེར་འདུག་དེ་དམིགས་རྐྱེན་མཚན་ཉིད་དེ་མ་ཡིན་ཏེ། འོ་དེ་འདྲའི་ཚོར་བ་དེ་ཆོས་ཅན་ཟེར་བྱ། ཚོར་བ་དེ་ཆོས་ཅན། དམིགས་རྐྱེན་ཡིན། མིག་ཤེས་དེ་གི་དམིགས་རྐྱེན་ཡིན་པ་དང་མིག་ཤེས་དེ་གི་ཡུལ་གྱི་སྣང་དོན་དུ་གཙོ་བོ་སྐྱེད་བྱེད་ཀྱི་ཁྱད་ཀྱི་ཆོས་ཡིན་པའི་ཕྱིར། ཕྱི་ཡི་ཁྱད་ཆོས་ཡིན་ནང་གི་ཁྱད་ཆོས་ཡིན་ཟེར་དགོས་ཟེར་ད་རེད་ཟེར་ན། ནང་གི་ཁྱད་ཆོས་མ་ཡིན་ཟེར་ན། ང་སྐྱེས་བུ་ཤེས་བྱའི་སྐྱེས་བུ་འདི་འདྲ་རོ་ཟེར་ད་རེད། མེ་ལོང་དེ་ཚོ་ཡང་ནང་གི་གཟུགས་ཁོ་ན་ཡིན་ཟེར་བ་རོ། ཕྱི་ཡི་མ་ཡིན་ཟེར་བ་རོ། རང་རིག་རང་གི་ཡུལ་དུས་མཉམ་དུ་མ་གྲུབ་པར་མ་འཛིན་པའི་ཁྱབ་པ་ལ། རང་དང་དུས་མཉམ་དུ་གྲུབ་པའི་ཡུལ་དུ་མ་འཛིན་པའི་ཁྱབ་པ་ཡིན་ཙང་། དོན་དུ་གཟུང་དོན་མེད་ཟེར་བ། གཟུང་དོན་ཡིན་ན་ནི་ཤེས་པ་དེ་ལ། གཟུང་དོན་བྱེད་སའི་ཤེས་པ་དེ་ལ་སྣང་བ་ཡིན་པར་བྱེད་ལ་ཁོ་ཡི་དུས་སུ་འདས་ཟེར་བ་ཅིག་གོ་དགོས། དོན་རིག་འདས་པ་ག་ས། དོན་རིག་འདས་པ་དཔེ་དང་བྲལ་བའི་རྟགས་ནི་ཡོད་མ་ཡིན་ཟེར་བ། བྲལ་བའི་རྟགས་ནི་ཡོད་མ་ཡིན་ག་ས་དེ་ཡིན་པ་ཡང་ཚིག་ཁ་ཅིག་དོན་རིག་འདས་པ་དཔེ་དང་བྲལ་བའི་རྟགས་ནི་ཡོད་མ་ཡིན། དེ་ཚོ་ཚིག་གཅིག་འདུག་དངོས་དེ་ཚིག་གསུམ་པོ་དེ་ཡི་འགྲོ་གི་འདུག་དེ་ཡི་དོན་རིག་འདས་པ་གསུམ་དེ་དེ་འགྲོ་ཆེད་དུ་དང་། རང་གི་མངོན། རང་ཉིད་ཀྱི་དུས་སུ། རང་གི་མངོན་གྱུར་དུས་སུ་འདས་ཟིན་པའི་ཆོས་དེ་མ་མཐོང་ཡིན་ཙང་དོན་རིག་འདས་པ་དཔེ་དག་དང་ཟེར་ལབ་རེད། རང་དུས་སུ་འདས་པ་ལ་ཟེར་བ་མ་ཡིན་ཟེར། སུ་འདས་པའི་ཡུལ་དེ་མཐོང་སྟེ་རང་གི་མངོན་གྱུར་དུས་སུ་ཡུལ་དེ་མཐོང་བའི་ཕྱིར། དོན་རིག་འདས་པ་དཔེ་དག་ཏུ་བྲལ་ཞིང་རྟགས་ནི་ཡོད་མ་ཡིན་ཟེར་ཏེ་དོན་རིག་འདས་པ་དེ་མ་མཐོང་ཟེར་བ་རེད་བ། ད་དེ་མངོན་སུམ་དུ་ནི་མཐོང་དགོས་མ་རེད། དེ་སྒྲུབ་པའི་རྟགས་དང་བྲལ་བ་ཡིན་ཙང་ནི་རྟགས་ཡོད་མ་ཡིན་ཟེར་ལབ་རེད་བ། ཨ་ནི་འཇུག་པ་གང་འདྲ་ཞིག་རེད་ཟེར་ན་དོན་རིག་འདས་པ་ཟེར་ཏེ་མངོན་གྱུར་དུ་ནི་འདས་པ་རེད། ཟེར་བ་རེད། རང་དུས་ན་འདས་པ་རེད་ཟེར་མ་རེད་ཟེར་ན་དེ་འགྲེལ་བཤད་རྒྱོབ་རེད་པ། ང་ལོ་དང་པོ་ནས་དེ་རྒྱལ་མོ་ཞིག་དེ་མི་བཞག་ན་གང་ཟེར་བཞག་མི་བཞག་ན་ཁུ་དེ་རེད་གི་རེད་ཟེར་བཞག་ ད་བཟང་དོན་ཁ་ཐུག་དེ་ང་ཚོ་ད་ལྟ་ཁས་ལེན་བྱས་པ་ཡིན་ན་བཟང་དོན་དང་སྨིན་བྱེད་གཉིས་པོ་དེ་དོན་གཅིག་ཡིན་ཟེར་བའི་དབང་དུ་གཏོང་རེད་བ། དོན་གཅིག་ཡིན་ཟེར་བའི་དབང་དུ་གཏོང་། འོ་ན་དེ་ཡིན་ཟེར་བའི་དབང་དུ་གཏོང་ཡིན་ན་རྟོག་མེད་ལོག་ཤེས་གང་ག་ལ་བཟང་དོན་མེད་ཟེར་ཐག་ཆོད་ཅིག་ཡིན་ན་དེ་གཞན་མེད། གལ་སྲིད་བཟང་དོན་ཅན་གྱི་ཤེས་པ་ཡིན་པ་ཡིན་ན། ཡང་ན་ནི་ཚད་མ་ལ་དང་ཡང་ན་ནི་སྣང་བ་མ་ཡིན་པ་བཞག་ཆོག་གི་རེད། སྣང་བ་མ་ཡིན་པ་བཟང་དོན་ཅན་ཤེས་པ་བཞག་ཆོག་གི་རེད། དེ་ནི་དེ། བློ་དོན་མཐུན་མི་ཁྱབ་ཟེར་ད་བཟང་དོན་ཁྱབ་ཁྱབ་ཟེར་དུ་གཏོང་། རྟོག་པ་ལ་བཟང་དོན་མེད་ཟེར་ཁས་ལེན་ཚར་བ། སྨིན་བྱེད་ཡོད་མེད་ད་བཤད་མི་འདུག་སྨིན་བྱེད་མེད་ཟེར་ན་མ་ཡིན། གཟུང་རྣམ་དང་གཟུང་ཡུལ་དང་སྣང་ཡུལ་གཉིས་ནི་དོན་གཅིག་ཁོ་ན་ཡིན་ཟེར་མ་ན། ལས་ལུགས་ཤིག་ཟེར། གཟུང་ཡུལ་དང་སྣང་ཡུལ་ནི་དོན་གཅིག་ཁོ་ན་ཡིན་ཟེར། དེ་ནི་དེ་ཁོ་ལ་ཅིག་ག་རེ་ཟེར། བློ་དོན་མཐུན་ཡིན་ན་རང་གི་འོ་ལས་རྟོག་མེད་ཀྱི་རྟོག་མེད་དབང་ཤེས་ནང་བཞིན་དེ་ཁོ་ལ་འཇུག་ཡུལ་དེ་ཡང་དེའི་དོན་གཅིག་ཡིན་ཟེར་དང་རྟོག་པ་ལ་མ་ཡིན་ཟེར། རྟོག་པ་ཡིན་ན་བཟང་དོན་མི་ཁྱབ་ཟེར། བཟང་དོན་མེད་ཟེར་ན་ཁས་ལེན་ཀྱང་ཡིན་པ་རེད། བཟང་དོན་དེ་རྗེན་ཆར་སྣང་དགོས་པ། བཟང་དོན་དེ་རྗེན་ཆར་དུ་སྣང་བ་དེ་བཞིན་སྣང་ཡང་མེད་པ། ཁོ་བཟང་དོན་དུ་བྱས་ནས་སྣང་བ་དེ་ཁོ་རང་གི་ཡུལ་རྗེན་པར་སྣང་བ་དེ་དོན་སྤྱི་དང་མ་འདྲེས་སྒོ་ནས་སྣང་ཚུལ་དེ། དེ་ལ་བཟང་དོན་ཟེར། སེལ་བ་དེ་དག་ལ་མཚམས་སོགས་སུ་འཛིན་པའི་ཕྱིར་ཟེར་ཏེ། རང་ལུགས་ཀྱི་ཕར་ལ་ནི་མཚམས་སོགས་སུ་དེ་ཀོ་ལ་བ་ལང་གི་སེལ་བ་མང་པོ་ལ་བ་ལང་ཞེས་པའི་བ་ལང་དབུ་མེད་དུ་འཛིན་པའི་ཕྱིར་ཟེར། བ་ལང་དབུ་མེད་དུ་འཛིན་པའི་ཕྱིར་ཟེར་ཏེ་བ་ལང་ཡིན་པར་མཚུངས་པར་འཛིན་པའི་ཕྱིར་ཟེར། དེ་ཡིན་ཙང་དུ་མའི་རྣམ་པ་ཤར་དགོས་ཀྱི་རེད། ད་ཁོ་ཡི་ཁྱད་པར་དགག་བྱ་རེད། དགག་བྱ་ཡི་གོ་ག་རེ་ཟེར་ན་མཚམས་སོགས་སུ་འཛིན་ཏེ་ཁོ་ལ་ཁོ་མཚམས་སྦྱོར་ཐ་དད་པ་ཅིག་དགོས་རེད། ཁོ་ལས་སྔ་མ་གི་སེལ་བ་དེ་དག་ལས་ལོགས་སུ་ཁོ་རང་ལས་ཚོགས་པ་ཅིག་ལོགས་སུ་སྐྱེ་དགོས་རེད་ཟེར་གྱི་འདུག་དེའི་ཚོགས་ཁོ་ཚོགས་པ་ཟེར་ལབ་པ་རེད། མ་གྲུབ་སྟེ་དེ་དག་གི་རིགས་ཐ་དད་མེད་པ་ཡིན་ཟེར་ཏེ་ཁོ་ལ་ད་བུམ་འཛིན་དབང་ཤེས་ལ་སོགས་པ་དེ་ཚོ་སེལ་བ་དུ་མ་ལས་བྱུང་བ་ཡིན་ན་ཡང་རིགས་ཐ་དད་མེད་པ་ཡིན། ད་དཔེར་ན་སེར་པོ་འཛིན་པའི་དབང་ཤེས་དང་སྔོན་པོ་འཛིན་པའི་དབང་ཤེས་དང་ལྗང་བུ་འཛིན་པའི་དབང་ཤེས་ཟེར་ན་མི་དེ་དག་བུམ་པའི་གི་སེལ་བ་གི་གྲངས་དང་མཉམ་པའི་དབང་ཤེས་དེ་དག་རིགས་ཐ་དད་མེད་པ་ཡིན་ཟེར་བ། ད་ལྟ་དེ་གི་སེལ་བ་དེ་དག་རྫས་ཐ་དད་ཡིན་ཟེར་ཏེ་བློ་ནི་རྫས་ཐ་དད་དུ་ཞེས་ཏེ་རྫས་ཐ་དད་མ་ཡིན་པར་གྲུབ་དགོས་རེད་མ་གཏོགས་རིགས་ཐ་དད་མ་ཡིན་པར་གྲུབ་པ་ལ་ཕན་ཐོགས་གང་ཡང་མི་འདུག་རྫས་ཐ་དད་མ་ཡིན་པར་གྲུབ་དགོས་ངོ་མ་བྱས་པ་ཡིན་ན། རྫས་ཐ་དད་མ་ཡིན་ཟེར་ན་འགྲིག་མ་རེད་བ། བུམ་འཛིན་དབང་པོ་སེལ་བ་རྫས་ཐ་དད་པ་བུམ་པའི་སེལ་བ་རྫས་ཐ་དད་པ་འཛིན་པའི་དབང་པོ་བློ་དེ་དག་རྫས་ཐ་དད་ཨེ་ཡིན། སེར་པོ་འཛིན་པའི་དབང་ཤེས་དང་སྔོན་པོ་འཛིན་པའི་དབང་ཤེས་གཉིས་པོ་རྫས་ཐ་དད་ཨེ་ཡིན། འོ་དེ་ཡིན་ཏེ་རྫས་ཐ་དད་དོ་ཞེ་ན། འོ་དེ་ལན་དེ་རྒྱག་མ་རེད། དེ་དག་གི་འབྲས་བུ་རང་འཛིན་དབང་པོ་བློ་རྣམས་རྫས་ཐ་དད་དོ་ཞེ་ན། བུམ་འཛིན་དབང་པོ་བློ་རྣམས་ཆོས་ཅན། བུམ་འཛིན་དབང་པོ་བློ་རྣམས་ཆོས་ཅན་རྫས་ཐ་དད་མེད་པ་ཡིན་ཏེ་ཟེར་ཐོག་ཏུ་འགྲོ་བ་མིན་ཏེ་རིགས་ཐ་དད་མེད་པ་ཡིན་ཟེར་ན་དེའི་ལན་ལ་ག་རེ་ཟེར་འགྲོ་ཟེར་ན། འགྲོ་ཚུལ་མེད་པས། ཁོས་རྫས་ཐ་དད་ཡིན་ཟེར་ལབ་གི་ལབ་གི་ལབ་ན་རིགས་ཐ་དད་མེད་པ་ཡིན་ཟེར་ཏེ་ལབ་གི་དེ་ནི་ཕན་ཐོགས་གང་ཡང་མེད། དུ་མ་ཡི་འབྲས་བུ་གཅིག་སྐྱེས་པ་དེ་ཟེར་ན་ག་རེ། དངོས་གནས་བྱས་ན་དངོས་སུ་ལོག་ཡས་དེ་ཕར་བཀག་དགོས་ཐལ་ཆེ་བ། དངོས་སུ་ལོག་ཡས་དེ། རང་འཛིན་དབང་ཤེས་ཀྱི་བློ་དེ་དང་རྫས་ཐ་དད་དོ་ཟེར་ལབ་དགོས། འབྲས་བུ་གཅིག་སྐྱེས་པ་མ་རེད་ཟེར། འབྲས་བུ་གཅིག་སྐྱེས་པ་མ་ཡིན་ཏེ། སེལ་བ་དེ་དག་འཛིན་པའི་ཤེས་པ་དེ་འབྲས་བུ་གཅིག་མ་ཡིན་ཏེ་རྫས་ཐ་དད་ཡིན་པའི་ཕྱིར་ཟེར། སེལ་བ་དེ་དག་འབྲས་བུ་གཅིག་སྐྱེས་པ་མ་ཡིན་པ་དང་འབྲས་བུ་ཐ་དད་སྐྱེས་པ་ཡིན་པའི་ཕྱིར། ཡིན་པ་དང་རྫས་ཐ་དད་ཡིན་པའི་ཕྱིར་ཟེར། ད་དེ་ལ་རིགས་ཐ་དད་མེད་པ་ཡིན་ཟེར་དུས་ཁོ་ད་དུ་མའི་འབྲས་བུ་གཅིག་སྐྱེས་པ་ཡིན། གཅིག་སྐྱེས་པ་ཡིན་ཁོ་ག་རེ་ཟེར་ན་སེལ་བ་ཚང་མ་ཐམས་ཅད་མཉམ་དུ་གཅིག་བྱས་ནས་ནི། འཛིན་མཁན་གྱི་ཤེས་པ་གཅིག་སྐྱེ་གི་རེད། རིགས་ཐ་དད་མེད་པ་ཡིན་ཟེར་དུས་དེ་སྲིད་ཀྱི་མ་རེད། རིགས་ཐ་དད་མེད་པ་ཡིན། སེལ་བ་མང་པོ་ཅིག་མཉམ་དུ་ཡོད་པ་ཡིན་ན། དེའི་འབྲས་བུ་དེ་ལ་གོང་ཀ་མཉམ་དུ་འཛིན་དེ་གི་ཤེས་པ་གཅིག་སྐྱེ་གི་རེད། ཤེས་པ་གཅིག་སྐྱེས་པ་ཨ་ཡོད། ཡིན་ན་སེར་པོ་དང་སྔོན་པོ་གཉིས་པོ་དེ་ལ་ཤེས་པ་གཅིག་སྐྱེས་པ་ཨ་ཡོད། དེ་ཡོང་གི་རེད་བ། ཨོ་དེ་འདྲ་ཅིག་ལ་ཟེར་གྱི་མི་རེད་ད། སེལ་བའི་ནང་ཕན་ཚུན་རྫས་ཐ་དད་ཡིན་ནའི་ཁོ་ལ་མེད་པའི་ཤེས་པ་རྫས་གཅིག་པ་གཅིག་སྐྱེ་གི་རེད། ཨོ་དེ་སུ་འགྲོ་ཡིན་མ་གཏོགས་ནང་ཕན་ཚུན་ཁོ་གཉིས་རྫས་གཅིག་ཡིན་པར་འགྲོ་བ་མ་ཡིན་ཟེར། ཤེས་པ་རྫས་གཅིག་ཡོད་པ་གཅིག་འགྲོ་བ་ཡིན། དེ་ག་རེ་ཟེར་ན་སྔོན་པོ་དང་སེར་པོ་གཉིས་ཀ་འཛིན་པའི་ཤེས་པ་གཅིག་ཡོང་གི་རེད་ཟེར། ཨོ་དེ་ལ་བཞག་པ་ཡིན་ཟེར། དེ་དངོས་སུ་ལན་ལ་འགྲོ་གི་མེད་པའི་བཟོ་ལྟ་ཅིག་འདུག་བུམ་འཛིན་དབང་པོ་བློ་རྣམས་ཆོས་ཅན་རིགས་ཐ་དད་མེད་པ་ཡིན་ཏེ་ཟེར་དུས་སུ་མི་འདུག་གས་མི་འདུག་ཨང་། ལོག་གཅིག་ཏུ་རྒྱུ་ཡི་དངོས་པོ་འགྱུར་བའི་ཕྱིར་ཟེར་ཏེ་འགྱུར་རྒྱུ་ཡིན་པ་རེད། ཐ་ནི་ཐ་མི་དད་དེ་ཉིད་གཅིག་གཞན་ཡིན་ནོ་ཞེ་ན་ཆོས་འགྱུར་བ་དེ། ལུས་པོ་གཅིག་མ་ཡིན་པ་དང་བྲལ་བའི་བོང་སེམས་དེ་ཆོས་ཅན། གཞན་སེམས་ཡིན་པར་ཐལ། ག་རེ་གཞན་སེམས་ཡིན། གཞན་སེམས་གསུམ་གྱི་ནང་ནས་ག་རེ་ཡིན་ཟེར་ན། དོན་གྱི་གཞན་སེམས་མ་གཏོགས་འགྲོ་ཡ་མ་རེད་པ་ན། གལ་སྲིད་ཡིན་པ་ཡིན་ན་དོན་གྱི་གཞན་སེམས་ཡིན་དགོས་ཤེས་རེད་བ། དེ་དཔེར་ན་ག་འདྲ་འདྲ་ཞིག་ལ་གོ་དགོས་རེད། ད་འབྲས་བུ་ཅན་མ་ཡིན་པ་ཟེར་ཏེ་ཆུ་སྦྱོར་བའི་དེ་ཡི་འབྲས་བུ་ཅན་མ་ཡིན་པ་ཟེར་ཏེ་བུམ་པ་མ་ཡིན་པ་དང་བྲལ་བ་ཟེར་དགོས་རེད། བུམ་པ་མ་ཡིན་པ་དང་བྲལ་བའི་བོང་སེམས་དེ་ཆོས་ཅན་ཟེར་གྱི་རེད་ད། རྟག་དངོས་གཉིས་ཀྱིས་སྟོང་པའི་མེ་དེ་ཆོས་ཅན་ཟེར་གྱི་རེད་ད་ཟེར་བ། བརྡ་ཡི་ཡུལ་དུ་འདོད་པ་དེ་ལ། ནི་ཞོག་ཀའི་དོན་གཉེར་གྱི་སྐྱེས་བུ་རྣམས་ཀྱིས་རང་གི་དགོས་པ་སྒྲུབ་པའི་ཆེད་དུ་བརྡ་སྦྱར་རེད། སྤྱི་དོན་གཞན་དེ་ནི་དགོས་པ་སྒྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད། དེ་ཡིན་ན་ནི་ཁྱོད་རང་གིས་ཡང་ད་ལྟ་བ་ལང་གི་སྤྱི་དེ་བརྡ་ཡི་ཡུལ་དུ་ཁས་ལེན་གྱི་འདུག་དེ་ཡིན་ན་བ་ལང་གི་སྤྱི་དེ་ནི་དོན་བྱེད་ནུས་ཀྱི་རེད་མ་རེད། དོན་བྱེད་མི་ནུས་ན་གོང་དུ་ང་ལ་བཀོད་པའི་ནུས་པ་དེ་ཚང་གི་འདུག་ཟེར་གྱི་རེད་བ། དོན་བྱེད་ནུས་ཟེར་ན་ནི་ཁོ་རང་གི་འདོད་པ་དེ་འགྲུབ་པ་རེད། བ་ལང་གི་སྤྱི་དངོས་པོ་སྒྲུབ་ཡས་དེ་དང་། བ་ལང་གི་དོན་སྤྱི་དངོས་པོ་སྒྲུབ་ཡས་གཉིས་དེ་གཅིག་པ་རེད་བ། དེ་ཡིན་ཙང་ཁོ་རང་གི་འདོད་པ་དེ་འགྲུབ་པ་རེད། དོན་བྱེད་མི་ནུས་ན། བུམ་པའི་ཞེས་པའི་སྒྲ། ང་ལ་སྣང་བ་ལྟར་གྱི་དོན་མེད་པའི་རྟོག་བློ་སྐྱེད་པར་བྱེད་པ་ཡིན་ཟེར་ཏེ། སྣང་བ་ལྟར་གྱི་མ་གྲུབ་ཀྱི་འཁྲུལ་ཤེས་ཡིན་མཁན་གྱི་རྟོག་པ་དེ་སྐྱེད་པ་ཡིན་ཡང་ཟེར། དོན་རང་མཚན་ལ་མི་སླུ་བའི་ནུས་པ་ཡོད་པར་འདོད་དེ་ཟེར། དོན་རང་མཚན་ལ་མི་སླུ་བ་རེད། དེ་རང་མཚན་ཐོབ་ཐུབ་ཀྱི་རེད་ཟེར་སྒྲ་དེ་གིས། འདོད་དེ། ཆོས་བརྗོད་པའི་དོན་མི་བྱེད་པ་ཡོངས་སུ་སྤངས་ནས་དེ་བྱེད་པ་ལ་འཇུག་པའི་རྒྱུའི་ཡན་ལག་གི་ངོ་བོ་ཡིན་པའི་ཕྱིར། ཕྱིར་དང་། རིགས་མི་མཐུན་གྱི་དངོས་པོ་ལས་ཐ་དད་པའི་བུམ་པ་ལ་བརྒྱུད་ནས་བསྟན་པ་བྱེད་ཀྱི། ཐ་སྙད་དོན་མཐུན་ཡིན་པའི་ཕྱིར་ཟེར། རིགས་མི་མཐུན་གྱི་དངོས་པོ་ལས་ཐ་དད་པའི་བུམ་པ་ལ་བརྒྱུད་ནས་བསྟན་པའི་ཐ་སྙད་དོན་མཐུན་ཡིན་པའི་ཕྱིར་ཟེར། ད་སྒྲ་དེ་བརྒྱུད་ནས་བསྟན་པ་ཡིན་ཟེར་ཏེ། བུམ་པ་དང་སྒྲ་གཉིས་བར་དེ་ག་རེ་ཆོས་ཟེར་བ། ཆོས་ཡོད་དེ། བུམ་པ་ཞེས་བརྗོད་པའི་སྒྲ་ཞིག་ཡོད། བུམ་པ་ཞེས་བརྗོད་པའི་སྒྲ་དེ་བུམ་པ་ལ་བརྒྱུད་ནས་བསྟན་པ་ཨེ་ཡིན། བརྒྱུད་ནས་བསྟན་པ་ཡིན་ཙང་ཁོ་རང་མཚན་ཐོབ་ཀྱི་རེད། ཁོ་རང་འཁྲུལ་ཤེས་ཡིན་ཡང་ན་རང་མཚན་ཐོབ་ཀྱི་རེད་ཟེར་དེ་རེད། སྒྲ་དེ། ཡང་ཁོ་བརྒྱུད་ནས་བསྟན་པ་ཡིན་ཟེར་ཏེ། ཁོ་གཉིས་བར་རྩ་བར་ལ་སུ་གཅིག་དགོས་ད། བུམ་པ་དང་། བུམ་པ་ཞེས་བརྗོད་པའི་སྒྲ་གཉིས་བར་དེ། ག་རེ་བརྒྱུད་དགོས་རེད་དེ། བུམ་པ་ལ་བརྒྱུད་དགོས་མེད་པས། སྒྲ་སྤྱི་དེ་བརྒྱུད་དགོས་རེད། སྣང་བ་དེ་བརྒྱུད་དགོས། ག་རེ་བརྒྱུད་དགོས། ཁོང་ཚོ་མངོན་སུམ་དུ་བར་སོ་བར་ལ་བརྒྱུད་དགོས་རེད། དེ་ནི་བར་གཞན་བརྒྱུད་ནས་བསྟན་པ་ཡིན་ཟེར་བསྡད་མི་འདུག་བརྒྱུད་ནས་བསྟན་པའི་ཐ་སྙད་དོན་མཐུན་ཡིན་པའི་ཕྱིར་ཟེར་བ། རྟགས་ཕྱི་མ་དེ་ལྟར། ཁྱོད་སྒྲ་ཡི་ཐ་སྙད་གང་ཞིག་ཁྱོད་ཀྱི་བདག་རྐྱེན་བྱེད་པའི་བུམ་འཛིན་རྟོག་པ་དེ། ཆོས་བརྗོད་པའི་དོན་བྱེད་པ་མ་ཡིན་པ་ལ་དེ་བྱེད་པ་དང་འདྲ་བའི་ངོ་བོ་སྣང་ཞིང་། རིགས་མི་མཐུན་གྱི་དངོས་པོ་ལས་ཐ་དད་པའི་བུམ་པ་གཞན་སེལ་གྱི་དངོས་པོ་ཙམ་གྱི་ས་བོན་ཅན་ཡིན་པའི་ཕྱིར། ཁྱོད་ཀྱི་བདག་རྐྱེན་བྱེད་པའི་ཟེར་ཏེ་བུམ་པ་གིས་ནི་བུམ་འཛིན་རྟོག་པ་བདག་རྐྱེན་བྱེད་ཟེར། བུམ་པ་བུམ་འཛིན་རྟོག་པ་བདག་རྐྱེན་བྱེད། ཡང་ཁྱོད་ཀྱི་བདག་རྐྱེན་བྱེད་པའི་བུམ་འཛིན་རྟོག་པ་མ་སྐྱེས་པ་རེད། ཞེས་གསུངས་པས། ཁྱོད་ཀྱི་བདག་རྐྱེན་བྱེད་པའི་ཟེར་ན། སྒྲ་དེ་ཡིན་པ་རེད་བ། སྒྲ་ཡི་ཐ་སྙད་གང་ཞིག་ཨ་ནི་སྒྲ་དེ་གིས་བུམ་འཛིན་རྟོག་པ་བདག་རྐྱེན་ག་འདྲ་ཞིག་བྱེད་ཟེར་ན། བདག་རྐྱེན་བྱེད་ཡ་ཡོད། བདག་རྐྱེན་ཟེར་ག་རེ། དེ་རང་དབང་དུ་བྱེད་བྱེད་དེ་བ། གཙོ་བོ་རང་དབང་དུ་བྱེད་བྱེད་ཀྱི་གོ་བ་བདག་རྐྱེན་ཟེར། མིག་གི་དབང་པོ་གིས་མིག་ཤེས་བདག་རྐྱེན་བྱེད་ཟེར་ཏེ་ཁོ་རང་དབང་དུ་བྱེད་བྱེད་དེ་ཆགས་དེ་རེད་བ། ད་བུམ་འཛིན་རྟོག་པ་ལ་བདག་རྐྱེན་པ་མེད། བུམ་པ་ཞེས་བརྗོད་པའི་སྒྲ་དེ་བུམ་འཛིན་རྟོག་པ་རང་དབང་དུ་བྱེད་བྱེད། བུམ་པ་སྒྲ་ཡི་དབང་དུ་འཇུག་ཟེར་ཏེ་སྒྲ་དེ་དེ་བཞག་ལ་འགོད་མི་འདུག་དབང་ཆ་དེ་ཁོ་ཡང་མི་ཡོད་མི་འདུག་བུམ་པ་ཞེས་པའི་སྒྲ་དེ་སྒྲ་ཡི་དབང་དུ་འཇུག་ཟེར་ཏེ། སྒྲ་ཁོ་རང་སྒྲ་ཡི་དབང་དུ་འཇུག་སྒྲ་དེ་ཡང་ག་རེ་དབང་དུ་འཇུག་ཟེར། སྒྲ་ཡི་དབང་དུ་འཇུག་ཟེར་གྱི་ད་དེ་ཁ་བཞག་ཁོ་རང་ཁོ་རང་དབང་དུ་འཇུག་ཟེར་འདི་ཡང་བདག་རྐྱེན་ཡིན་པའི་ཕྱིར། ཀུན་སློང་དེ་དབང་དུ་འཇུག་ཀུན་སློང་དེ་ནི་སྒྲ་ཡི་བདག་རྐྱེན། སྒྲ་དེ་བུམ་འཛིན་དང་བདག་རྐྱེན་བྱེད། བུམ་པ་སྣང་ཞེས་ཟེར་གྱི། བུམ་པ་སྣང་ཞེས་ཟེར་གྱི། རིགས་མི་མཐུན་གྱི་དངོས་པོ་ལས་ཐ་དད་པའི་བུམ་པའི་གཞན་སེལ་གྱི་དངོས་པོ་ཙམ་གྱི། བུམ་པ་མ་ཡིན་པ་ལས་ལོག་པ་ཡུལ་དུ་བྱེད་པའི་ནི་དེ་ཡིན་པའི་ཕྱིར། ས་བོན་ཅན་ཡིན་པའི་ཕྱིར་ཟེར་དེ་ཡིན་པའི་དོན་བསྡུ་བ་ནི་དེ་ཆོས་ཅན། བློ་དེ་གིས་སྤྱི་རྟག་པ་ཁོ་ན་གཟུང་ཡུལ་དུ་བྱེད་པ་རེད་ཟེར་བ་ཁོ་གཉིས་གཉིས་པོ་དེ་ནང་འགལ་བསྟན་པ་རེད། སྤྱི་རྟག་པ་ཁོ་ན་གཟུང་ཡུལ་དུ་བྱེད་པ་ཡིན་ན་ནི་གསལ་བ་རྣམས་ལ། སྒྲ་བློ་འཇུག་ཐུབ་ཀྱི་མ་རེད། སྒྲ་བློ་མི་འཇུག་ག་རེ་ཟེར་ན། གསལ་བ་རྣམས་ལ་སྒྲ་བློ་འཇུག་པ་དེ་ཟེར་ན་གསལ་བའི་རྫས་ཐ་དད་པ་དེ་སྣང་དགོས་རེད། དེ་སྣང་སོང་ན་སྤྱི་འཛིན་གྱི་བློ་དེ་ནི་སྤྱི་འབའ་ཞིག་ཁོ་ན་གཟུང་དོན་དུ་བྱེད་པ་མ་ཡིན་པར་འགྱུར་གྱི་རེད་ཟེར་བ་དེ་ནང་འགལ་བསྟན་པ་རེད། ནང་འགལ་བསྟན་པའོ་ཟེར། ད་སོང་། བྱ་བའི་དུ་གོ་ན་མི་ཆགས། བྱ་དེ་སྒོ་ང་ལ་བརྟེན་སྒོ་ང་བྱ་དེ་ལ་བརྟེན་ཏེ་ཐོག་མ་དེ་ཡིན་ཟེར་ངོས་འཛིན་བྱས་ཡོང་མ་རེད་བ། ཁོ་གཉིས་གཅིག་གཅིག་ལ་བརྟེན་པ་ཡིན་ན་འོ་དེ་བཟོ་ལྟ་རེ་བྱས་པ་ཡིན་ཏེ་རྟོག་པ་ཕན་ཚུན་བརྟེན། ག་རེ་ཟེར་ན་ཤིང་དང་ཤིང་མ་ཡིན། ཤིང་འཛིན་པའི་རྟོག་པ་དེ་དང་ཤིང་མ་ཡིན་འཛིན་པའི་རྟོག་པ་གཉིས་པོ་དེ་གཅིག་གིས་གཅིག་ལ་བརྟེན་དགོས་ཀྱི་འདུག་ཟེར། ཁྱེད་རང་ཚོ་བྱེད་ཀྱི་ཡིན་ན་ནང་པ་སངས་རྒྱས་པ་ལ་ཚུར་ལབ་རེད་བ། སེལ་བ་སྨྲ་བ་ཁྱེད་རང་ལྟ་གི་ཡིན་ན་གཞན་སེལ་ཁས་ལེན་པ་ཡིན་ཟེར་ཙང་། རྟོག་པ་གཉིས་པོ་དེ་ཕན་ཚུན་བརྟེན་དགོས་ཀྱི་འདུག་དེ་སྔོན་ལ་འཛིན་པ་ཡིན་ཟེར་དེ་ངོས་འཛིན་བྱེད་ཡ་མི་འདུག་དེ་སྔོན་ལ་འཛིན་པ་ཡིན་ཟེར་ངོས་འཛིན་བྱེད་ཡ་མེད་པ་ཡིན་ན་ཁོ་གཉིས་གཉིས་ཀ་མེད་དགོས་ཀྱི་རེད། ཡང་ན་ནི་སྔོན་ལ་དེ་བྱུང་བ་རེད། དེ་གཞུག་གུ་དེ་བྱུང་བ་རེད་ཟེར་གྱི་ཁས་ལེན་དགོས་ཀྱི་རེད། དེ་ནི་ཁས་ལེན་ཡ་མི་འདུག་སེལ་བ་སྨྲ་བ་ལ་དེ་ཟེར་བ་རེད་བ། ད་ལྟ་སྤྱི་དོན་གཞན་བཀག་པ་དེ་ལ་ཚུར་གནོད་པ་དེ་དེ་དགོས་རེད། རྟོག་པ་ཕན་ཚུན་བརྟེན་པའི་ཐལ་བ་ཟེར་དེ་རེད། རང་ལུགས་ཀྱི་གཞན་སེལ་ཡུལ་དུ་བྱས་ན་དེ་ཡིན་ཟེར་དགོས་ག་རེ་རེད་ཟེར་ན། ང་ཚོ་བརྡ་ཡི་ཡུལ་དེ་གཞན་སེལ་བཞག་དགོས་རེད་བ། གཞན་སེལ་ཟེར་དེ་གཙོ་བོ་ག་རེ་ཟེར་ན། བ་ལང་བརྡ་སྦྱར་བ་དེ་ཟེར་ན་བ་ལང་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་བརྡ་སྦྱར་དགོས་རེད། ཤིང་གི་བརྡ་སྦྱར་བ་དེ་ཟེར་ན་ཤིང་མ་ཡིན་པ་རྣམ་པར་བཅད་པའི་སྒོ་ནས་བརྡ་སྦྱར་དགོས་རེད། ཤིང་མ་ཡིན་པ་མ་བཅད་ན་ཤིང་གི་བརྡ་སྦྱར་ཡ་ཡོད་མ་རེད། མ་བཅད་ཙང་། ད་ལྟ་དེ་གི་ཚུར་རྩོད་པ་རྩོད་མཁན་གྱི་བདེ་གཤེགས་དྲུང་དེ་གིས་ག་རེ་ཟེར་ན་དེ་མ་ཡིན་རྣམ་པར་བཅད་པ་ལ་ལྟོས་དགོས་ཀྱི་མ་རེད། སྤྱི་དོན་གཞན་ཁོ་རང་རང་ཡུལ་དུ་བྱས་བྱས་ནས་དངོས་པོ་རང་མཚན་པ་དེ་ལ་བརྡ་སྦྱར་བཞག་ན་འགྲིག་གི་རེད། དེ་སྲིད་པ་རང་ལུགས་ཀྱི་དེ་མ་ཡིན་རྣམ་པར་བཅད་པ་ལ་མ་ལྟོས་པ་ཡིན་ན། ཡང་ན་ནི་སྤྱི་དོན་གཞན་ཁེགས་དགོས་ཀྱི་རེད། ཡང་ན་ནི་བརྡ་དོན་གྱི་དུས་སུ་སེལ་བ་དེ་ཐ་སྙད་དུས་སུ་ཡོད་པ་ཁས་ལེན་དགོས་ཀྱི་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་ཙང་རང་ལུགས་ཀྱི་དེ་འདྲ་མི་དགོས་པ་དེ་དེ་མིན་རྣམ་པར་བཅད་པ་ལ་ལྟོས་པའི་སྒོ་ནས་བརྡ་སྦྱར་བ་ཡིན་ཟེར་དེ་བྱས་པ་རེད། འོ་དེ་ཟེར་བ་ལ་ད་དེ་མིན་རྣམ་པར་གཅོད་པ་ཟེར་ནི་དེ། ཤིང་གི་བརྡ་སྦྱར་བ་དེ་ཟེར་ན། ཤིང་འཛིན་པའི་རྟོག་པ་དེ་གིས་ཐོག་མར་ཤིང་འཛིན་པ་དེ་ཟེར་ན་དེའི་སྔོན་དུ་ཤིང་མ་ཡིན་རྣམ་པར་བཅད་དགོས་ཀྱི་འདུག་ཤིང་མ་ཡིན་པ་རྣམ་པར་བཅད་པ་ལ་བཅད་བྱ་གི་ཤིང་མ་ཡིན་པ་དེ་ཤེས་དགོས་རེད། ཤིང་མ་ཡིན་འཛིན་པའི་རྟོག་པ་ཅིག་སྔོན་ལ་སྐྱེ་དགོས་ཀྱི་འདུག་ཤིང་མ་ཡིན་འཛིན་པའི་རྟོག་པ་ཅིག་སྐྱེས་པ་ཡིན་ན་ཡང་དེ་འདྲའི་རྟོག་པ་དེ་དེ་མིན་རྣམ་པར་གཅོད་པ་ལ་ལྟོས་དགོས་རེད། དེ་ལྟོས་པ་ཡིན་ན་ཤིང་སྐྱེ་དགོས་རེད། ཤིང་མ་ཡིན་འཛིན་པའི་རྟོག་པ་དེ་གིས་བཅད་བྱ་དེ་ཤིང་སྐྱེ་དགོས་རེད་བ། ཤིང་སྐྱེ་དགོས་ཡིན་ཙང་ཡང་ཤིང་འཛིན་པའི་རྟོག་པ་དེ་སྔོན་ལ་འགྲོ་དགོས་ཀྱི་རེད། ད་ཤིང་འཛིན་པའི་རྟོག་པ་དེ་དེ་གོང་ལ་ཡང་ཤིང་མ་ཡིན་སྐྱེ་དགོས་ཀྱི། དེ་ཡིན་ཙང་ཤིང་དང་ཤིང་མ་ཡིན་གཉིས་པོ་དེ་རྟོག་པ་ཕན་ཚུན་བརྟེན་གྱི་འདུག་ཟེར་བ་དེ་རྩོད་པ་དེ་དེ་རྩོད་པ་རེད། ཡོང་ས་རེད། མདོར་བསྡུས་བྱས་ནས་བློ་ལ་ཅིག་ཆགས་པ་བྱས་བྱས་ནི་དཔེ་ཆ་བློ་བཞག་མཁན་ཡག་ཡོད། སྤྱོད་པ་སྟོན། ད་དེ་ལ་དགོངས་ཚུལ་ཅི། དེ་རྐྱང་རྐྱང་མ་གཏོགས་ཤིང་ཡིན་པ་མ་བསྟན་པ་རེད། མིང་དེ་ཁོ་ན། གང་ཟག་དེ་ཁོ་ན་མིང་རེད་ཟེར་ཟེར་ན་ནི་གཞན་ཕར་སྤང་དགོས་པ། དེ་ཡང་གང་ཟག་རེད། དེ་ཡང་མིང་རེད་ཟེར་ཟེར་ན་གཞན་མིང་ཡིན་པ་དེ་བསྟན་དགོས་པ་མ་གཏོགས་ཁོ་བཀག་ཡོད་མ་རེད། འོ་དེ་དེ་གཉིས་ཁོ་ན་ལས་མ་འདས་པ་རེད། དེ་གཉིས་གང་རུང་ཡིན་པས་ཁྱབ་ཀྱི་རེད་ཟེར། དེ་ཡང་ཤིང་ཡིན་ཞེས་མིང་དོན་རྣམ་གཅིག་ཏུ་འགྱུར་ན། ཨ་ནི། འོ་རེད། དེ་གཉིས་ཁོ་ན་ལས་མེད་ཅེས་ཟེར། གང་ཁས་བླངས།